ལྕམ་པྲ་ཏི་བྷ་པ་ཏིལ་རྒྱ་གར་གྱི་སྲིད་འཛིན་དུ་བསྐོ་འདེམས་བྱུང་བ་དེ་ནི། རྒྱ་གར་གྱི་རྒྱལ་རབས་ལོ་རྒྱུས་ཀྱི་ནང་དུ་བུད་མེད་ཅིག་སྲིད་འཛིན་ལ་བསྐོ་འདེམས་བྱུང་བའི་གནས་ཚུལ་ཐོག་མར་ཡིན་པ་ལྟར། བུད་མེད་ཅིག་སྲིད་འཛིན་ལ་བསྐོ་འདེམས་བྱུང་བའི་གནས་སྟངས་དེའི་ཐོག་ནས། རྒྱ་གར་གྱི་སྤྱི་ཚོགས་ནང་དུ་བུད་མེད་ལ་སྣང་ཆུང་ཁྱད་གསོད་བྱེད་པའི་གནས་ཚུལ་ཡང་ཡང་ཡོང་གི་ཡོད་པའི་གནས་སྟངས་དེར་འགྱུར་བ་ཞིག་འགྲོ་བའི་རེ་བ་རྒྱག་གི་ཡོད་པ་རེད། དགུང་གྲངས་72ལ་ཕེབས་པ་ལྕམ་པྲ་ཏི་བྷ་པ་ཏིལ་རྒྱ་གར་གྱི་བུད་མེད་ཀྱི་སྲིད་འཛིན་དང་པོར་བསྐོ་འདེམས་བྱུང་བ་དེ་ནི། བུད་མེད་ལ་སྣང་ཆུང་ཁྱད་གསོད་ཀྱི་དབྱེ་འབྱེད་རྒྱ་ཆེ་བྱེད་སའི་གནས་ཚུལ་ཡང་ཡང་ཐོན་སའི་ཡུལ་ཞིག་ལ་དམིགས་བསལ་གྱི་དུས་ཚོད་ཅིག་ཡིན་པར་མི་རྣམས་ཀྱིས་བསྔགས་བརྗོད་རྒྱ་ཆེ་བྱེད་ཀྱི་ཡོད་པ་ཡིན་འདུག། I am grateful to the people of རྒྱ་གར་གྱི་མི་མང་སྐྱེས་ཕོ་མོ་ཡོངས་རྫོགས་ལ་ཐུགས་རྗེ་ཆེ་ཞུ་གི་ཡོད། རྒྱ་གར་གྱི་མི་མང་ཚོའི་རྩ་དོན་ལ་རྒྱལ་ཁ་ཐོབ་པ་ཞིག་རེད་ཅེས་བརྗོད་དེ། ཁོང་གིས་རང་ལ་རྒྱབ་སྐྱོར་ཞུ་མཁན་ཚོར། རྒྱལ་ཁའི་མཚོན་རྟགས་འཕྱར་བཞིན་དུ་གསར་འགོད་པ་ཚོར་གཏམ་བཤད་ཁྱུག་ཙམ་ཞིག་གནང་ཡོད་པ་ཡིན་འདུག། People uphold. Once again, ངས་རྒྱ་གར་རྒྱལ་ཡོངས་མི་མང་ཚང་མར་སླར་ཡང་ཐུགས་རྗེ་ཆེ་ཞུ་གི་ཡོད་ཅེས་བརྗོད་ཡོད་པ་རེད། ལྕམ་ཨིན་དི་ར་གྷན་དྷི་ཕྱི་ལོ་1966ལོར་རྒྱ་གར་གྱི་སྲིད་བློན་དུ་བསྐོ་འདེམས་བྱུང་བ་དང་། ཁོང་གི་བུ་རྒན་པའི་མནའ་མ་སོ་ནི་ཡ་གྷན་དྷི་དང་བཅས་གནད་འགག་ཆེ་སའི་གོ་གནས་ཀྱི་ཐོག་ཏུ་བུད་མེད་མང་པོ་ཡོད་པ་ཡིན་ན་ཡང་། ད་དུང་རྒྱ་གར་གྱི་ཁྱིམ་ཚང་མང་པོས་བུ་མོ་བག་མར་གཏོང་པའི་སྐབས་སུ་བག་མར་གཏོང་ཡུལ་གྱི་ཁྱིམ་ཚང་ལ་དངུལ་དངོས་ཁྱོན་ཆེ་སྤྲོད་དགོས་པའི་ལམ་ལུགས་དེ་ཡིས། བུད་མེད་ཚོར་སྣང་ཆུང་ཁྱད་གསོད་ཀྱི་དཀའ་རྙོག་མུ་མཐུད་འཕྲད་བཞིན་པའི་ལམ་ལུགས་དེར་ད་ཆ་འགྱུར་བ་ཞིག་འགྲོ་བའི་ཡིད་ཆེས་བྱེད་ཀྱི་ཡོད་པ་རེད། རྒྱ་གར་གྱི་སྲིད་བློན་མན་མོ་ཧན་སིང་མཆོག་དང་ལྕམ་སོ་ནི་ཡ་གྷན་དྷི་རྣམ་གཉིས་ནི་ཁོང་ལ་དགའ་བསུའི་འཚམས་འདྲི་ཞུ་མཁན་གྱི་གྲས་སུ་ཐོག་མར་ཡོད་པ་ཡིན་འདུག། The victory of Shrimati Pratibha Patil. ལྕམ་སྐུ་ཞབས་པྲ་ཏི་བྷ་པ་ཏིལ་མཆོག་ལ་སྲིད་འཛིན་གྱི་རྒྱལ་ཁ་ཐོབ་པ་དེ་ནི། རྒྱ་གར་རྒྱལ་ཡོངས་ཆིག་སྒྲིལ་གྱི་གོང་བུ་གཅིག་གྱུར་གཏོང་རྒྱུའི་འདུན་པ་བཅངས་མཁན་ཚོར་རྒྱལ་ཁ་ཐོབ་པ་ཞིག་རེད། རྒྱལ་ཡོངས་སྲིད་འཛིན་གྱི་འོས་བསྡུ་དེ་ནི་ཆབ་སྲིད་ཀྱི་ལྟ་ཕྱོགས་མི་མཐུན་ཏེ། སྤྱི་ཚོགས་ཕན་ཚུན་གྱི་དབར་ལ་མི་མཐུན་པའི་འགལ་ཟླའི་དཀའ་རྙོག་རྒྱ་ཆེ་ཡོད་པ་དེ་དག་མེད་པ་བཟོ་ཐབས་སུ་དམིགས་པའི་འོས་བསྡུ་ཞིག་རེད། དེར་བརྟེན་ད་རེས་ཀྱི་འོས་བསྡུ་དེ་ནི་རྒྱལ་ཁབ་ཀྱི་ཆིག་སྒྲིལ་དང་སྟོབས་ཤུགས་ཀྱི་ནུས་པ་སྲ་བརྟན་བཟོ་དགོས་པར་རྒྱབ་སྐྱོར་བྱེད་མཁན་ཚོའི་འོས་བསྡུའི་གྲུབ་འབྲས་ཤིག་རེད་ཅེས་བརྗོད་ཡོད་པ་ཡིན་འདུག། The foundations of our secular republic. ཡང་ཀོང་གྷྲེས་ཚོགས་པའི་འགོ་ཁྲིད་ལྕམ་སོ་ནི་ཡ་གྷན་དྷི་ནས་མང་ཚོགས་ལ་བཀའ་སློབ་གནང་དོན། बहुत खुशी की बात है। རྒྱ་གར་ལ་རང་བཙན་ཐོབ་པ་ནས་བཟུང་བུད་མེད་ཀྱི་སྲིད་འཛིན་དང་པོ་བསྐོ་འདེམས་བྱུང་པའི་གནས་ཚུལ་དེ་ནི་སྤྲོ་བ་སྐྱེ་འོས་པའི་གནད་དོན་ཞིག་ཡིན་པར་བརྟེན། ངས་འབྲེལ་ཡོད་ཚང་མར་ཐུགས་རྗེ་ཆེ་ཞུ་གི་ཡོད་ཅེས་བརྗོད་ཡོད་པ་རེད། धन्यवाद देना चाहती हूँ। ལྕམ་པ་ཏིལ་མཆོག་གིས་ཕྱོགས་འགལ་བྷ་ར་ཏི་ཡ་ཇ་ན་ཏ་ཚོགས་པར་རྒྱབ་སྐྱོར་བྱེད་པའི་རྒྱ་གར་གྱི་སྲིད་འཛིན་སྐུ་གཞོན་ལས་ཐོག་པ་བྷ་རུན་སིང་ཤེ་ཁ་ཝཏ་མཆོག་ལ་ཕམ་ཉེས་བཏང་པ་ཞིག་འདུག། ལྕམ་པ་ཏིལ་ཕྱི་ལོ་1962ལོར་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མིའི་འོས་འདེམས་བྱུང་སྟེ་སྲིད་དོན་གྱི་ཚོགས་པའི་ནང་མ་ཞུགས་པའི་བར་དུ་ཁྲིམས་རྩོད་པའི་ལས་དོན་གནང་ཡོད་པ་རེད། ཕྱི་ལོ་1962ཀྱི་ལོ་ནས་1985ལོའི་བར་དུ་མ་ཧཱ་རཱཤ་ཏྲའི་མངའ་སྡེའི་སྲིད་གཞུང་གི་ནང་ལ་བློན་ཆེན་གྱི་འགན་ཁུར་ཐེངས་འགའ་ཤས་བཞེས་མྱོང་ཡོད་པ་མ་ཟད། དེའི་མཇུག་གི་ལོ་བཅུ་ཕྲག་དེའི་རིང་ལ་རྒྱ་གར་གྱི་གྲོས་ཚོགས་འཐུས་མི་གནང་པ་དང་། ཕྱིས་སུ་རཱ་ཇ་སི་ཐན་མངའ་སྡེའི་སྲིད་སྐྱོང་པ་གནང་པ་ཡིན་འདུག།